ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྟ་ཀློག་ལེ་ཚན་13པའི་ཚན་པ་མཐའ་མ་དེ་དེ་རིང་གི་འཛམ་གླིང་དཔེ་ཀློག་ཉིན་མོ་དང་སྟབས་བསྟུན་པའི་ཐོག་ནས་ཨ་ནི་མཇུག་སྒྲིལ་བྱེད་ཡ་ཡིན། དེ་འདྲ་སོང་ཙང་ལྷན་རྒྱས་ཚང་མ་ལོ་ཨ་ནི་སྤྲོ་བོའི་ངང་ནས་གསན་རོགས་གནང་། ལྷན་རྒྱས་ཁ་ཤས་ཀྱིས་ལྟ་ཀློག་ལེ་ཚན་13པའི་གི་སྒྲུང་གཏམ་དེ་གི་བརྗོད་བྱ་དེ་རྙེད་ཡོད་ཀྱི་རེད་དྲན་གྱི་འདུག་སོང་ཙང་འདི་ཡང་བསྐྱར་ཅིག་ཞུ་ཆོག་ཅིག་ལྟ་ཀློག་ལེ་ཚན་13པའི་བརྗོད་བྱ་དེ་ནི་གལ་ཏེ་ང་ཕ་མེས་ལག་རྡོ་ཁ་པོ་ཡིན་ན་དགའ་བ་ལ་ཞེས་པ་དེ་རེད། སོང་ཙང་སྒྲུང་དེ་ཨ་ནི་མུ་མཐུད་ནས་ཀློག་གི་ཡིན། དེ་ལྟར་བཀླགས་པའི་རྗེས་ལ་རྒན་མིག་དམར་ལགས་དང་བཟའ་ཟླ་གཉིས་ཀར་སྔར་བཞིན་སྤྱན་ཆབ་ཤོར་ཞིང་། བུ་ཤེས་རབ་ལ་སྙིང་རྗེ་ཚད་མེད་སྐྱེས་པ་རེད། དེ་ནས་དབུགས་རིང་ཞིག་བཏང་ནས་རྒན་ལགས་བཟའ་ཚོ་གཉིས་ཀས་བུ་ཤེས་རབ་ཀྱི་ཕ་མར་ཇི་ལྟར་བཤད་དགོས་མིན་གྲོས་བསྡུར་གང་འཚམ་བྱས་རྗེས། ཉིན་རྗེས་མར་རྩོམ་དེ་སུས་བྲིས་མིན་མ་ཤེས་པར། བུ་ཤེས་རབ་ཀྱི་ཕ་མ་གཉིས་ཀ་ལ་ཀློག་འཇུག་རྒྱུ་ཐག་བཅད། ཉིན་རྗེས་མ་དེ་རེས་གཟའ་ཉི་མ་རེད། རྒན་མིག་དམར་ལགས་བུ་ཤེས་རབ་ཀྱི་ཁྱིམ་ལ་ཕེབས་ཏེ་སྒོ་དྲིལ་བརྡུང་བ་དང་། བུ་ཤེས་རབ་ཀྱིས་ཕའི་སྒོ་ཕྱེས་ཏེ། ཨོ། རྒན་མིག་དམར་ལགས་རེད་འདུག་པ། བཀྲ་ཤིས་བདེ་ལེགས་ཞེས་ཞུས། རྒན་ལགས་ཀྱིས་ཀྱང་འཚམས་འདྲི་གནང་རྗེས་བུས་པཱ་ལགས་ཀྱིས་རྒན་ལགས་ནང་ལ་ཕེབས་བསུ་ཞུས་པ་རེད། ནང་དུ་ཕེབས་དུས་རྒན་ལགས་ཀྱིས་བུའི་ཨ་མ་ལག་རྡོ་ཁ་པོ་ལ་འཐམས་བསྡད་ཡོད་པ་གཟིགས། དེ་ནས་རྒན་ལགས་ལ་གསོལ་ཇ་ཞལ་འདོན་ཞུས་ཏེ་ཅི་འཕྲོས་མོལ་འཕྲོས་གང་འཚམ་གནང་རྗེས་ཕ་མ་གཉིས་ཀྱིས་ཕྲུ་གུའི་སློབ་སྦྱོང་དང་ཀུན་སྤྱོད་ཐད་ལ་བཀའ་འདྲི་ཞུས་པར། རྒན་མིག་དམར་ལགས་ཀྱིས། བུ་ཤེས་རབ་ལ་བཤད་དགོས་པ་གཅིག་ཀྱང་མེད། ཁོ་རང་ཀུན་སྤྱོད་ཡག་པོ་ཡོད་པ་མ་ཟད་སློབ་སྦྱོང་ལ་བརྩོན་ཞིང་རིག་པ་ཡག་པོ་ཡོད། ཅེས་བསྟོད་བསྔགས་བཏང་གནང་བ་རེད། དེ་ནས་རྒན་ལགས་ཀྱིས་དེང་སང་གི་ཕྲུ་གུ་ཚོ་ལོ་ན་ཆུང་ཆུང་ཡིན་ནའང་། སྔ་མོ་ང་ཚོ་ནང་བཞིན་རེད་མི་འདུག་ག་ཁོ་ཚོ་མགོ་ཚོས་པོ་དང་ཚོར་བ་མྱུར་པོ་འདུག་ཕ་མ་དང་རྒན་པ་ཚོས་ག་རེ་བྱེད་མིན་ལམ་སང་ཤེས་ཀྱི་འདུག་ལ། དེའི་ཐོག་ནས་ཁོ་ཚོ་ཚོར་བ་སྣ་ཚོགས་ཡོང་གི་ཡོད་པ་འདྲ། ཞེས་སློབ་ཕྲུག་སྤྱིའི་གནས་སྟངས་གསུངས་པ་རེད། དེའི་རྗེས་རྒན་མིག་དམར་ལགས་ཀྱིས་ངའི་འཛིན་གྲྭའི་ནང་ལའང་བུ་ཤེས་རབ་འདྲ་བོ་སློབ་སྦྱོང་ཡག་པོ་བྱེད་མཁན་འགའ་ཤས་ཡོད། ཁ་སང་ངས་སློབ་ཕྲུག་ཚོ་ལ་རྩོམ་ཞིག་བྲིས་བཅུག་པ་ཡིན། བུ་གཅིག་གིས་སེམས་ཚོར་ཆེན་པོའི་སྒོ་ནས་རྩོམ་ཡིག་ཡག་པོ་ཞིག་བྲིས་འདུག་གཟིགས་ཨང་། ཞེས་གསུངས་ཏེ་དཔེ་ཁུག་ནས་དེབ་དེ་བཏོན་ནས་རྩོམ་དེ་བུ་ཤེས་རབ་ཀྱི་ཕ་མ་གཉིས་ལ་བསྟན་གནང་བ་རེད། བུ་ཤེས་རབ་ཀྱི་ཕ་མ་གཉིས་ཀྱིས་རྩོམ་དེ་ཀློག་རིམ་བཞིན་བུ་དེ་ལ་སྙིང་རྗེ་ཆེ་རུ་ཆེ་རུ་སྐྱེས་པ་མ་ཟད། ཕྲུ་གུ་དེ་རང་ཉིད་ཀྱི་བུ་ཤེས་རབ་ཡིན་སྲིད་པའི་དོགས་པའང་བྱུང་བ་རེད། དེ་ནས་ཕ་ཐུབ་བསྟན་གྱིས་རྒན་ལགས་ལ། རྩོམ་སེམས་པ་སྐྱོ་པོ་ཞིག་བྲིས་འདུག་སྙིང་རྗེ། དེ་སུ་ཡིས་བྲིས་པ་རེད་ཅེས་དྲིས་པར། དེ་བུ་ཤེས་རབ་ཀྱི་རྩོམ་རེད་ཅེས་གསུངས་མ་ཐག་བུས་ཕ་མ་གཉིས་བློ་འགྱོད་ཆེན་པོ་སྐྱེས་ཏེ་རྒན་མིག་དམར་ལགས་ལ་དགོངས་སེལ་ཞུས་པ་མ་ཟད། ད་ནས་བཟུང་ཕྲུ་གུའི་ལྟ་སྐྱོང་ཐད་ལ་འཐུས་ཤོར་མེད་པ་བྱ་རྒྱུའི་ཁས་ལེན་ཞུས་པ་རེད། དེ་ནས་རྒན་མིག་དམར་ལགས་ཕྱིར་ཕེབས་པའི་རྗེས་ཙམ་ལ་བུ་ནང་ལ་ལོག་སླེབས། སྐབས་དེར་ཕ་མ་གཉིས་ཀྱིས་བུ། ང་ཚོའི་ངོས་ནས་ད་ཕན་ལ་འཐུས་ཤོར་ཕྱིན་པར་དགོངས་དག་ཞུ་ཡི་ཡིན། ད་ནས་བཟུང་ང་ཚོས་ཁྱེད་ལ་སྔར་ཆུང་ངུའི་སྐབས་ལས་ལྷག་པའི་ལྟ་སྐྱོང་བྱེད་ཀྱི་ཡིན། ཞེས་བཤད་པས་བུ་ཤེས་རབ་ཅུང་ཧང་སངས་པའི་མོད་ལ། ཕ་མས་གནས་ཚུལ་ཞིབ་ཕྲ་བཤད་ནས་བུར་འཐམས་ཏེ་ཕ་མ་བུ་ཕྲུག་གསུམ་ཀ་མིག་ཆུ་ཁྲུམ་ཁྲུམ་ཤོར། དུས་དེ་ནས་བཟུང་བུ་ཤེས་རབ་ལ་བསྐྱར་དུ་ཕ་མས་བྱམས་བརྩེ་དང་ལྟ་སྐྱོང་བཟང་པོ་ཐོབ་སྟེ་ཕ་མ་གཉིས་ཀྱི་ཕྲུ་གུ་ཆགས་པ་སྐལ་བ་བཟང་པོར་བསམ་ཞིང་། ཉིན་གཅིག་ཁོས། ང་སླར་ཡང་ཕ་མ་གཉིས་ཀྱི་དགའ་མོས་ཆེ་ཤོས་ཆགས་པ་སེམས་གཏིང་ནས་དགའ། ཞེས་སྔར་སོ་སོས་ཚོར་སྣང་གི་རྩོམ་བྲིས་པའི་རྐྱེན་གྱིས་སླར་ཡང་ཕ་མས་བྱམས་སྐྱོང་ཐོབ་ཚུལ་གྱི་རྩོམ་ཞིག་བྲིས་པ་དགེ་རྒན་དང་ཕ་མ་གཉིས་ཀྱིས་མཐོང་སྟེ་དགའ་ཚོར་གྱི་མིག་ཆུ་རང་དབང་མེད་པར་ཤོར་བ་རེད། ལེ་ཚན་13པ་དེ་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ཚོ་ལ་ཡང་བསམ་ཚུལ་འདྲ་ཡོད་ན་བསམ་ཚུལ་གྱི་སྒམ་ཆུང་ནང་ཡིན་གཅིག་བཞག་རོགས་གནང་།